Raghupati Raghav राजा राम, पतित पावन सीताराम। रघुपति राघव राजा राम, पतित पावन सीताराम। सीताराम सीताराम, भज प्यारे मन सीताराम। सीताराम सीताराम, भज प्यारे मन सीताराम। रघुपति राघव राजा राम, पतित पावन सीताराम। रघुपति राघव राजा राम, पतित पावन सीताराम। རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་རྒྱལ་ཁབ་ཀྱི་ཡབ་ཆེན་ཟེར་ནའི་རེད། མ་ཧཱཏ་མ་གྷན་དྷི་གི་སྐུའི་འཁྲུངས་སྐར་རྒྱ་གར་རྒྱལ་ཡོངས་ལ་སྲུང་བརྩི་གནང་བའི་གི་དུས་དེ་ལ་ང་རང་ཚོ་བོད་མི་ཚོ་གི་ཡིན་པ་ཡིན་ནའི་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ངོས་ནས་དེ་རིང་ང་ཚོ་དེར་འཛོམས་བྱས་ནས་ཨ་ནི་བཱ་པུ་མ་ཧཱཏ་མ་གྷན་དྷི་ལ་ཨ་ནི་དྲན་གསོ་བྱས་བྱས་ནས་ཨ་ནི་དེ་ནང་བཞིན་རྒྱ་གར་གྱི་ཨ་ནི་མི་མང་ཚང་མས་མཉམ་དུ་ལ་མཉམ་ཞུགས་བྱས་བྱས་ནས་ཨ་ནི་ང་ཚོ་སྲུང་བརྩི་བྱས་པའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚང་མས་མཁྱེན་གསལ་རེད། མ་ཧཱཏ་མ་གྷན་དྷི་གིས་དབུ་ཁྲིད་པའི་གི་རྒྱ་གར་གྱི་རང་བཙན་འཐབ་རྩོད་འདི་འཛམ་བུ་གླིང་གི་ནང་ལ་འཚེ་མེད་ཞི་བའི་གི་ཐོག་ནས་འཐབ་རྩོད་ངོ་མཚར་ཅན་ཅིག་དང་། དུས་ད་ལྟ་ཡིན་པ་ཡིན་ནའི་རེད། རྒྱ་གར་གྱི་རང་བཙན་རྩོད་ལེན་བྱེད་ཕྱོགས་ཀྱི་དཔེ་མཚོན་བྱས་བྱས་ནས་སཏ་ཡ་གྷ་ར་ཧ་བདེན་པའི་ཨུ་ཚུགས་ཐོག་ནས་བདེན་པའི་རྒྱལ་ས་ཐོབ་ཡག་གི་ལམ་འདིའི་སྒང་ལ་ད་ང་ཚོ་འདྲ་བོ་ཞིག་ཡིན་ནའི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་དཔེར་ན་ནོ་བེལ་པིས་པ་རའིས་ཀྱི་ཞལ་བཞེས་གནང་བའི་གི་དུས་ལ་ཡིན་ནའི་གསུངས་པ་རེད། ཨ་ནི་ང་ཚོའི་གི་ཐོག་ནས་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་གར་གྱི་ཆོས་དང་རིག་གཞུང་ལྷག་པར་དུ་མ་ཧཱཏ་མ་གྷན་དྷི་གི་ཨ་ནི་འཐབ་རྩོད་ཀྱི་ལམ་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། འཚེ་མེད་ཞི་བའི་གི་ཐོག་ནས་ཕེབས་ཡ། འདིའི་གི་ཐོག་ནས་ཨ་ནི་ད་ང་ཚོ་གི་བོད་རང་དབང་སླར་གསོ་ཡོང་ཡ་གི་ལམ་དེ་ང་ཚོ་ད་ག་རང་གི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ལ། དེ་ནང་བཞིན་འཛམ་བུ་གླིང་ནང་ལ་འཐབ་རྩོད་བྱེད་མཁན་མང་པོ་ཡོད་རེད་དེ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་བརྟེན་བྱས་ནས་ང་རང་ཚོ་གཅིག་པུ་ཡིན་གྱི་རེད། སོ་སོའི་གི་བཅའ་ཁྲིམས་ནང་ལ་རང་དམག་འཐབ་སྤངས་བྱས་ནས་ཨ་ནི་རང་དབང་འཐབ་རྩོད་དེ་ཡང་འཚེ་མེད་ཞི་བ་རང་གི་ཐོག་ནས་སྒྲུབ་ཡ་ཡིན་པའི་གི་མི་རིགས་ཅིག་དང་རྒྱལ་ཁབ་ཅིག་ང་ཚོ་དེ་རིང་ཆགས་ཡ་དེ་ཡང་དེ་འདྲའི་གི་གནས་སྟངས་ཅིག་ཡིན་སྟངས་ལ་ནི་ང་ཚོ་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཞིག་ཡོད་རེད། ངས་དེ་རིང་རྒྱ་གར་ནང་ལ་ཁོ་རང་ཚོར་ཞུས་ཡིན། ང་ཚོ་བོད་པ་ཚོ་ཡིན་པ་ཡིན་ན་རྒྱ་གར་ལ་དགའ་ཞེན་ཆེན་པོ་ཡོད་རེད། We love India. भारत से हमें मोहब्बत है. ང་ཚོ་གཏིང་ནས་བརྩེ་བ་ཡོད་རེད། དེ་ཡིན་ཙང་ང་ཚོ་ལ་ག་རེ་དགོས། དེ་རིང་གི་ཉིན་མོ་དེ་ལ་ང་ཚོའི་གི་ད་རྒྱ་གར་གྱི་རྒྱལ་ཁབ་རེད། ཨ་ནི་རྒྱ་གར་གྱི་ཡུལ་མི་ཚོ་རེད། ཚོ་ལ་ཞུ་ཡ་དེ། མ་ཧཱཏ་མ་གྷན་དྷི་ཁོ་རང་རང་གིས་གསུངས་བཞག་ཁོང་གི་ཏ་མན་ན། ཁོ་རང་གི་ད་ཅིག་དགོས་འདུན། ཁོང་གི་རེ་བ། ཁོ་རང་གི་ལྷ་ལ་སྨོན་ལམ་བརྒྱབ་ཡ་དེ་ག་འདྲས་ཅིག་ཡིན་ཟེར་ན། རྒྱ་གར་དེ་ཨ་ནི་དེ་འདྲས་ཅིག་ཆགས་ཡ་ཅིག་ག་འདྲས་ཅིག་རེད་ལབ་ན། ཨ་ནི་ རང་བཙན་ལྡན་པའི་གི་རྒྱལ་ཁབ་དེ་འདྲ་ཅིག་ཆགས་ནས་འཛམ་བུ་གླིང་གི་ནས་ང་ཚོ་རྒྱ་གར་འདྲ་བོ་ཅིག་བྱེད་དགོས་ཨ་བསམ་བསམ་འདྲ་བོ་ཅིག་ཡོང་ཡག་གི་ཁོ་རང་གི་སྨོན་ལམ་བསྐྱོན་བཞག་ལ། ངས་བསམ་ན་དེ་རིང་དུས་དེ་ལ་ཨ་ནི་རྒྱ་མཚོའི་ཐོག་ནས་ཨ་ནི་རྒྱ་གར་རྒྱལ་ཁབ་ཀྱི་ཨ་ནི་ཀ་ཤི་མིར་ལ་དྭགས་ནས་བརྩིས་བྱས་ནས་ཀན་ནྱ་ཀུ་མ་རི་བར་དུ་ལ་ཚང་མ་ལ་ང་ཚོ་གི་བརྩེ་བ་དེ་རིང་དེ་ཉིན་མོ་དེ་ལ་ཞུ་ཡ་གཅིག་དང་། ཨ་ནི་རྒྱ་གར་རྒྱལ་ཁབ་དེ་སྟོབས་ཆེན་གྱི་རྒྱལ་ཁབ་ཅིག་དང་འཛམ་བུ་གླིང་གི་ནས་དཔེ་བཞག་ས་གི་རྒྱལ་ཁབ་ཅིག་ཡོང་ཡ་ལ་ང་ཚོ་བོད་པ་ཚང་མས་ཀྱི་སྨོན་ལམ་དང་སྨོན་འདུན་ཞུ་གི་ཡོད། དེ་ནང་བཞིན་དེ་རིང་རྒྱ་གར་གྱི་ནང་ལ་ཕོན་ཆེན་པོ་ཅིག་གི་ཐོག་ནས་ད་ཤེ་ར་བྱེད་བཞིན་ཡོད་རེད་བ། ཨ་ནི་བི་ཇེ་ལཀྵ་མི་ག་ཡི་ལབ་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་རང་ཚོས་ཤེས་ཀྱི་ཡོད་རེད། རམ་གྱི་ད་ཁོ་རྒྱ་གར་ཡིན་ན་བྷག་ཝན་རམ་གྱི་ཐོག་ནས་ཨ་ནི་ར་ཝན་བཏུལ་བའི་གི་ཉིན་མོ། དེ་ཡང་ཉིན་མོ་དེ་ལ་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད་ཟེར་ན། བདེན་པ་གི་ཨ་ནི་རྒྱལ་ཁ་ཐོབ་ཡོད་གི་ཉི་མ། དེ་ཡིན་ད་ལ་དེ་རིང་གི་ཉིན་མོ་དེ་ལ་ང་ཚོ་ཡིན་ནའི་རེད། བདེན་པའི་གི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་ད་ལ་ཨ་ནི་ང་རང་ཚོ་ལ་ནི་ཨ་ནི་གང་ནས་མགྱོགས་ཏུ་མྱུར་དུ་ཨ་ནི་བདེན་པ་ཐོབ་ཡག་གི་སྨོན་ལམ་གྱི་རྒྱབ་ཀྱི་ཡོད་ལ། ཨ་ནི་རྒྱ་གར་ནང་ལ་ཉིན་མོ་འདི་སྲུང་བརྩི་བྱེད་མཁན་ཚོ་ལ་ཡིན་ནའི་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་གནང་། राजा राम पतित पावन सीताराम। रघुपति राघव राजा राम पतित पावन सीताराम। सीताराम सीताराम भज प्यारे।